ཨོ་ཡ། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ། ད་རིང་ཞོགས་ཀས་ཏོག་ཙམ་ཕྱི་པོ་ལངས་ཡིན་པ། ཨ་ནི། ད་ཁ་སང་ཉི་མ་ཉིན་གང་སི་པི་རིང་ཝེལ་ཟེར་ས་ཆ་ཅིག་ལ་འགྲོ་ཡིན་པ། ཨ་ནི། དེ་ལ་ང་ལ་ང་ཚོ་རྒྱ་གར་ངོ་ཤེས་རྒྱ་གར་ཡིན་པ་ཅིག་ལ་ཁོ་བང་ལ་དེ་ཤི་རྒྱ་གར་དེ་འདྲ་རེད། ཨ་ནི་ཁོ་གྲྭ་པ་བྱས་བང་ལ་དེ་ཤི་གི་ནང་པ་གི་གྲྭ་པ་བྱས། ཨ་ནི་ཁོ་རང་དགོན་པ་ཅིག་ལ་བསྡད་ཀྱི་ཡོད་ས་རེད། ཕ་གི་ཁམ་བོ་ཌི་ཡན་དགོན་པ་ཅིག་ལ་བསྡད་ཀྱི་ཡོད་ས་རེད། དེ་ལ་དུས་ཆེན་འདྲ་བོ་བྱས་ས་རེད། ཁོ་ནམ་རྒྱུན་ང་ཚོ་དཔེ་འཆམ་པོ་འདྲ་བོ་བྱས་སྙིང་རྗེ། སྔོན་མ་ད་ལོ་ཁ་ཤས་འགྲོ་རེད་ད། དེ་ནི་ཁོ་དེ་འདྲ་ཅིག་ཡོང་གི་ཡིན་པས་ས། དེ་ནི་ཁ་ཉིན་མོ་འདུག་ཅིག་ང་ཁ་པར་སླེབས་སོང་། ཡ་ཡ་ལ་ཡིན་ནི་ཡང་འགྲོ་ཡིན་པ་ཁ་སང་། གནམ་གཤིས་གྲང་མོ་འདྲ་ཞིག་སྟེ་སེར་པོ་འདྲ་ཞིག་གྲོ་ཁ་ཕྱིན། ཨོ་ད་ཁོ་ཚོ་སེམས་ཉི་མ་ཉིན་གང་ཕ་གི་བསྡད་ཡོད་རེད་བ། ཨ་ནི་ཁོ་ཚོའི་གི་ད་ཁམ་བོ་ཌི་ཡན་གི་ད་དེ་འདྲ་ཞིག་འདུག་ད་ཁོ་རང་ཚོ་དུས་ཆེན་འདྲ་བོ་ཅིག་ད། དེ་ངས་དེ་ནི་མ་བརྙན་ཐུང་ཅིག་བཟོས་ཡོད། རྣམ་པ་ཚོ་གཟིགས་གཟིགས་གནང་ད། ཨོ་དེ་བྱས་དེ་ནི་དེ་གི་རྐྱེན་པས་ན་གང་ཞིག་ཉི་མ་ཉིན་གང་ཕ་གི་བསྡད་རེད་བ། ད་རང་ཞོགས་ཀས་ཡར་ལངས་དུས་སྐེད་པ་ཚ་ཚ་ཆུ་ཞིག་ཨ་ཕ་ཕ་ཕ་སིག་ན་སིག་ན་སུ་ད་ཀྱོག་ཀྱོག་གྲོགས་ཁྱེད་ད་བདུན་ཕྲག་གཅིག་ཀྱོག་ཀྱོག་གྲོགས་ཁྱེད་རེད་ཡང་ང་ཏེས་ཡར་ལངས་ཁ་བསྡུ་བསྡད་བྱས་ན་ཡང་ཏིས་ཏིས་སང་གི་རེད་ད། ཡར་མར་བསྡད་སོང་ན་རོ་ཡར་ལངས་དུས་ཙམ་ག་ལེ་ག་ལེ་ལངས་ན་མ་ཤེས་ཡོད་མ་རེད། ད་འདི་བདུན་ཕྲག་གཅིག་ན་ཚ་བསྡད་ཀྱི་རེད། ད་ད་ལྟ་ཉི་མ་རེད་ད། ད་རིང་ཉི་མ་གཉིས་པ་རེད་བ། ད་དེ་བདུན་ཕྲག་གཅིག་དཀའ་ལས་ཡོད་རེད་ད་དེ། ད་ང་དེ་རྒྱུན་རིང་པོ་ང་ན་མ་སོང་། ད་ད་རིང་ཡང་ཐོབ་རྒྱག་དགོས་ཤག་ཁ་སང་གནམ་གཤིས་སེར་པོ་དེ་གྲང་མོ་འདྲ་བོ་ཞིག་བསྟན་སོང་། ང་རང་ཡང་དུག་ལོག་རེད། དེ་སེར་པོ་འདྲ་བོ་ཞིག་གོན་ཁ་བྱས་དེ་དྲོ་པོ་འདྲ་བོ་ཞིག་མེད་པ་བྱས་ཡིན་ན་ཅིག་རྐྱེན་བྱས་བྱས། ད་གང་ལྟར་འོ་དུ་འཁྱག་ཡིན་ན་ཅིག་བྱས་ཤག་ཨ་ཕ་དེ་འདྲའི་སྡུག་ཅག་ཞིག་ན་སོང་། འོ་དེ་གིས་ད་རང་ཞོགས་ཀས་ཏོག་ཙམ་ཕྱི་པོ་འདྲ་བོ་ཞིག་ལངས་དེ་ནི། ད་དེ་ནང་ལ་བསྡད་དེ་ན་ནི་ཡར་ལངས་མར་ལངས་བྱས་རོ། ན་ཚ་བཏང་གི་འདུག་དེ་ངས་བསམ་སོང་། ད་དེ་འདྲ་མ་བྱེད་ད། མ་པག་དེ་ནི་མ་འཁྱམ་འཁྱམ་ལེ་ཡིན། སའི་ཀལ་བཏང་ནས་འཁྱམ་ལེ་ཡིན། ད་ང་ད་ལྟ་ས་ཆ་དེ་འདྲའི་ཅིག་ལ་སླེབས་བསྡད་ཡོད། ད་འདུག་སེ་ས་ཆ་སྐྱིད་པོ་འདྲ་བོ་ཞིག་འདུག་ད་དེ་ནི་མ། འདྲའི་འདྲ་བོ་ཅིག་འདུག་ད་ང་དེ་སའི་ཀལ་དང་དེ་བསྡད་ཤག་དེ། ཨེ་འདྲ་འདྲ་བོ་ཞིག་འདུག་ས་ཆ་དེ་ནི་ཡང་ད་ཨེ་པར་ཊི་མེན་ཊི་རེད། འདི་གའི་ཆ་ཚང་ཨེ་པར་ཊི་མེན་ཊི་རེད་དོ། ཨ་ནི་དེ་ད་ལྟ་ད་ང་ཚོ་གི་རྒྱུག་ཆུ་ཆེན་པོ་དེ་རེད། ད་དེ་ལ་ཡང་ཁོ་དེ་ས་ཆེན་པོ་འདྲ་བོ་ཞིག་བཟོས་འདུག་དེ་ཚང་མ་ད་ལ་ཡང་ཚང་མ་ཨེ་པར་ཊི་མེན་ཊི་བྱས། ཁྱིམ་ཐོག་ཁོ་ར་ཞིག་འདུག་ཨ་ནི་ང་དེ་ཆུ་བསྡད་ཡིན་པ། ཨོ་དེ་འདྲ་རེད། དེ་ནི་ང་དེ་སའི་ཀལ་བཏང་བྱས་ན་གཟུགས་པོ་ཏིས་ཨེག་སར་སའིཛ་འདྲ་བོ་ཏིས་ཏིས་རག་རོ། ག་ལེ་ག་ལེ་བཏང་ནས་འགྲོ་གི་ཡོད། དེ་མ་བྱས་ན་བསྡད་བསྡད་ན་རོ་མང་ང་ན་གི་འདུག་ཨོ་དེ་ད་ད་ཡིན། སྐེད་པ་དེ་ན་གི་ན་གི། སའི་ཀལ་ལ་ག་ལེ་ག་ལེ་སྐོར་ར་རྒྱག་ཡང་གོམ་པ་ཏིས་རྒྱག་ཨོ་འདུག་བྱས། ཁུག་ཚིག་པའི་པགས་པ་འདུག་སོང་ནས་ཡོད། དེ་ད་ལྟ། སྔོན་མ་ང་ཚོ་དང་པོ་ལས་ཚ་ག་སོང་དུས་ཙམ་པ། འདི་ནང་ལོགས་ལ་ཅིག་ཆུ་འདྲ་བོ་ཅིག་བྱས། ཅིག་རྒྱུག་ཆུ་འདྲ་བོ་ཆུང་ཆུང་ཅིག་བྱས། ཨ་ནི་ཤིང་ནགས་དེ་འདྲ་ཡོད་མ་རེད་དུས་ཙམ་པ། འོ་དེ་འདྲ་འདྲ་བོ་ཅིག་ཡོད་དུས་ཙམ་པ། ང་ཚོ་དང་པོ་ང་ཚོ་ལས་ཚ་ག་སོང་། དེ་ལ་ཡ་བོད་རིགས། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་དེ་ལ་ཡ་དབྱར་སྐྱིད་ཅིག་བཏང་སོང་། ང་དྲན་གྱི་འདུག་ད་དེ་ང་ཚོ་ལོ་དང་པོ་ལས་ཚ་ག་སོང་རེད། དེ་ལ་ཡ་ད་ད་ལྟ་དེ་ས་ཆ་དེ་ཚང་མ་བཟོ་བཅོས་རྒྱག་གི་འདུག་ཚང་མ་ལྕགས་རི་བསྐོར་ནས་བཞག་བཞག་ནང་ལོགས་ལ་མེད་དེ་དཔེ་ཡག་པོ་བཟོ་གི་འདུག་ད་བཟོ་བཅོས་རྒྱག་གི་འདུག་ཕྱི་ལོགས་དུ་བ་ད་དཔེ་སྙིང་རྗེ་མོ་བཟོས་ཤག་ད་དེ་མེ་ཏོག་དང་དེ་ཚོ་དཔེ་སྙིང་རྗེ་མོ་བཟོས་ཤག་སྤུན་ཟླ་ཁོང་ཞུས་འདུག་ཨ་ནི་དེ་མེ་ཏོག་ག་འདྲ་ཡག་པོ་འདུག་དེ་སྲིད་དང་། ཨ་དེ་ང་དེ་ངས་ཆེ་འཆམ་བསྡད་ཡོད་དེ། ཨེ་ད་དེ་བསྡད་ཤག་ཡིན་དེ་ལ། དེ་ནི་མ་སྤང་ག་ལ། དེ་ཅི་དེ་ཟེར་ནས་ལྕགས་ཐར་ཞིག་གི་ཡོད། དེ་དེ་དེ། ང་ད་དེ་བསྡད་དེ་ཡོད་ད། ཨ་ཡ། དེ་ད་ད་ལྟ་སྐེད་པ་དེ་ཉི་མ་ལ་སྤྲོད་བསྡད་རོ། ད་ལྟ་ཉི་མ་པ་ར་ལ་ཤར་ཡང་མ་ནུབ་པའི་འདྲ་བྱེད་ཀྱི་འདུག་ད་སྤྲིན་པ་དེ་མང་པོ་འདུག་ཧ། སྐྱོ་ཤོས་དེ་ད་དེ་ཡིན། སྐེད་པ་དེ་ཉི་མ་ལ་སྤྲོད་བསྡད་རོ། སྐྱོ་བོ་འདུག་ཨ་མ་མ། ས་ མཚམས་མཚམས་འདུག་སེ་བསྡད་ར་སྐྱིད་པོ་འདུག་དེ་འདྲ་རེད། ཨོ་ཡ་ད་ང་ཁ་ལག་ཅིག་དང་པོ་ཆོ་མེན་ཅིག་བཟོས་ཡིན་པ། འོ་དེ་ཁྱེར་ཡོད། ད་ཆོ་མེན་དེ་ཟས། ཨོ་ཡ། འདི་ནང་དེ་དྲོད་འཇོམས་སུ་བསྡད་ཀྱི་འདུག་དེ། ཨོ་དྲོད་འཇོམས་འཇོམས་སུ་བསྡད་ཤག་དེ། ཨོ། ད་མ་ཉན་ནས་ཟ་བསྡད་ཡོད་ད། སྐྱེ་བ་འདི་ཉི་མ་ལ་སྤྲོད། ཨོ་རུ། ཆུང་ཆུང་དེ། འདི་ན་ཚ་བོ་བསྡད་ཡོད་དོ། ཏག་ཏག་རེད། ཨོ་ཡ། ཁ་ལག་ཟས་ཚར་ནས་དེ་དུས་དེ་ཡིན་ད་ཉི་མ་གི་ཚིག་ནི་རོ། ཨ་བོ། རྒྱལ་པ་བོ་ར་དེ་འདྲའི་ཚ་བོ་ཆགས་སོང་། རྔུལ་ནག་རྒྱག་འགྲོ་ཅིག་གཉིད་སྐྱིད་པོ་ཞིག་ཁུག་སོང་། ཨོ་ད་དེ་བསྡད་བཅུག་མ་སོང་། དེ་ལ་ཡང་གཙང་མ་བཟོ་མཁན་མང་པོ་སླེབས། གཙང་མ། ཨ་ནི་དེ་མོ་ཊ་དེ་འདྲ་སླེབས་ས་མ་རེད། ས་ཕང་མཁན། མོ་ཊ་ཆུང་ཆུང་ས་ཕང་མཁན་རེད་ཤག་ཡ་ད་དེ་འདྲའི་ཅིག་ས་རེད་ད་རིང་། བསྡད་བཅུག་མ་སོང་། ཁོང་ཚོ་དེ་གཙང་མ་བཟོ་བ་ལས་ས་ཕང་མཁན་དང་། ཨ་ནི་དེ་བྷི་ལོ་ཝར་རྒྱག་ནས་རྩྭ་ཕོ་ར་དེ་གནམ་ལ་ཡ་འཐོར་རུ་འདུག་ལ་སང་ད་ཡ་ལོག་འགྲོ་ག་ལེ་ག་ལེ། ཨོ་ད་ང་ད་ལྟ་པག་ནས་ཡར་སླེབས་ཡིན་པ། ཡར་སླེབས་བྱས་ཨ་ནི་ད་ལྟ་རུམ་ལ་བསྡད། ཁ་ལག་ཚང་མ་ཟ་ཚར་སོང་། ད་ཁ་ལག་དེ་ཚོ་ཟ་ཚར་ཚང་མ་བྱས་ཚར་ཡིན། ཨ་ར་ང་སྐེད་པ་འདི་ད་རིང་དེ་དེ་ནི་ང་འདི་ལྟ་བསྡད་ཡོད། ཁ་སང་ངེད་ཀྱི་བུ་མོ་གི་བརྙན་ཐུང་དེ་ཡང་མོ་གི་སྙིང་རྗེ། ངའི་བུ་མོ་ཆུང་ང་ཡང་བརྙན་ཐུང་བཟོས་ཀྱི་རེད་སྙིང་རྗེ་ད། ཨ་ནི་ད་ལྟ་དེ་ཁ་སང་ཉེ་ཆར་གཤག་བཅོས་བྱས་ད་ཟླ་བ་འཁོར་འགྲོ་གི་རེད། ད་མོ་རང་ད་ལྟ་ནང་ལ་ཡང་ངལ་གསོ་འདྲ་པོ་ཞིག་བརྒྱབ། ཨ་ནི་དེ་ནས་མོ་རང་བརྙན་ཐུང་འདྲ་པོ་ཅིག་བཟོས་བྱས་ནས། ཨ་ནི་ངས་འོ་དེ་བརྙན་ཐུང་དེ་ངས་ལྟ་གི་ཡོད་ཡ། ཨ་ནི་ངས་ད་ལྟ་བསྟན་དགོས་ད། བརྙན་ཐུང་མོ་བརྙན་ཐུང་དེ་ནས་ལྟ་བསྡད་ཡོད། 난 이거 먹을래. 나 계란. 그거 BLT 베이컨 들어가 있어. 오, 먹어봐. 맛 어때? 응, 맛있어. ལུས་ཆེ་ལ་མི་ཁ་ན་ཤོང་ས་མ་དང་པོ། 와 མི་ཚང་མ་དེ་ལི་འདུག་ད། འདི་དང་འདི་གསར་པ་རེད་ཤག་ཨ་ནི་འདི་མི་ང་ཚོ་གི་ད་འགོ་བཙུགས་ས་ཅིག་དེ་གི་ང་ཚོ་གི་ཨེ་རི་ཡ་སབ་བརབ་དེ་ལ་ཨ་འདྲས་སྤྱི་བཏང་གི་ཀོ་རི་ཡ་གི་ཨ་འདྲས་བཙོང་ས་དེ་འདྲས་དེ་རུ་ཏི་དམིགས་བསལ་གྱི་རུ་ཏི་བཙོང་ས་དེ་འདྲས་ཡོད་མ་རེད་ཡོ། ཨ་འོན་འདི་གི་འདི་གསར་པ་ཁ་ཕྱེ་དུས་ཙམ་པ་ནི་འོན་འདི་ད་ལྟ་འགོ་བཙུགས་འདུག་ནི་འོན་འདི་དེ་ལ་ང་གཉིས་གཉིས་དྲི་བ་བཏང་ལེ་ཡིན། 그치? 진짜 맛있어. 레이버 멤버. དེ་ལ་དེ་ལ་ང་ཚོ་ཨ་འདི་དེ་ལ་ཨ་འདི་སབ་བརབ་རེ་རེ་དང་ཨ་འདི་ནང་ལོགས་ལ་ཨ་ནི་གཞུང་གི་ཆེད་དུ་ལས་ཀ་བྱེད་མཁན་དེ་འདྲ་ཡོད་ར་ཡ། ཨ་ནི་ཨ་འདི་དེ་ལ། དམིགས་བསལ་གྱི་ད་ལྟ་རུ་ཏི་བཙོང་ས་གི་སབ་བརབ་དེ་ལ་ལས་ཀ་བྱེད་མཁན་གྱི་དེ་ལ་གཞུང་ལས་ཀ་བྱེད་མཁན་བརྗོད་ར། འོ་འདི་གི་ཨ་ནི་དེ་ལ་ལས་ཨ་ནི་འདི་ས་འདི་ད་ག་ང་ཚོ་གི་ཚོང་ཁང་འདི་ཁྱབ་བསྒྲགས་བཏང་རོགས་བྱེད་ཤིག་ཡ། ང་གཉིས་གཉིས་ཞོགས་ ཞོགས་པ་ཁ་ལག་ཟ་མེད་ར། འོ་འདི་དེ་ལ་ཞོགས་ཀའི་ཁ་ལག་དང་ཟ་ཁང་ག་རེ་ཚོང་ཁང་གསར་པ་དེ་ཅིག་ཅིག་བྱེད། ཨ་ནི་ད་ང་ཡང་ཞོགས་ཀའི་སྨན་དེ་དེ་ཡང་ད་ང་རྟག་པར་ཁྱེར་འགྲོ་ང་སྨན་ཡོད། ཉི་མ་གསུམ་དུས་གསུམ་གྱི་སྨན། ཞོགས་ཀའི་སྨན་དེ་ཟ་ན་མ་གཞན་དྲན་པ་བརྗེད། མ་ཆ་མཉམ་དུ། 아니, 근데 그 무늬본드에 있는 거랑 같은 사람일 수도 있을 것 같아. ངས་སྤྱིར་བཏང་ནས་སྔོན་མ་ནས་འགྲོ་ས་སྤང་འདྲེ་ད་ཀོ་རན་གྱི་འདྲེ་རུ་ཊི་ཟ་མཁན་འགྲོ་ན། དེ་ནས་ཏིས་ང་ཚོ་ནང་ནས་ཏིས་ཐག་རིང་ང་ཅིག་ཡོད་རེད་ཡ། འོན་ཏེ་འགྲོ་ཡ། དེ་ནས་ཁོ་ག་ལབ་ལབ་ན་དེ་སྦྱིན་བདག་གཅིག་པ་ཡིན་ས་རེད་ལབ་ཁོས། ད་ང་གཉིས་གཉིས་འདུག་བྱས་ནས་རུ་ཊི་ང་ཚོ་ཟ་ཚར་ར་ཁ་ཤས་ཅིག་པེག་བྱས་ཡིན། ཨ་ནི་འདུག་ནང་ལ་འགྲོ་ཡ་ཡིན། ཨ་ནི་མ་ཆ་ཞིམ་པོ་འདུག་ཀོ་ཧྥི་འོ་དེ། ཞིམ་པོ་འདུག་ཨོ་ད་རེས་དེ། ཁ་ས་ངའི་བུ་མོ་ཆུང་ང་གིས་དེ་བརྙན་ཐུང་དེ་ནང་ལ་ཡ། དེ་རིང་རྗེས་ཀྱི་དེ་རིང་བོད་སྐད་རྒྱག་པ་དང་པོ་མཐོང་སོང་། ད་དེ་རིང་ཞིམ་པོ་འདུག་ལབ་ཅིག་འདུག་ག་སྙིང་རྗེ། སྙིང་རྗེ། འགྲིག་ག་འགྲིག་ག་ད་བུ་མོ་ཡག་པོ་ཡོད་ད། བུ་མོ་དཔེ་ཡག་པོ་ཡོད་རེད་བུ་མོ། ད་སེམས་པ་རྣམ་དག་རེད། ཁོ་རང་ཡང་ག་རེ་ཁ་ཐུག་རེད་ཅིག་ཡོད་རེད་བ། ད་ག་རེ་ཡིན་པ་དེ། ད་ངའི་བུ་མོ་སྙིང་ག་ཧྲ་ཐག་ཐག་ཡོད། དངོས་གནས་ཁོ་རང་ད་ལ་རྒྱུ་ལོན་རྒྱུ་གལ་གོ་ཅི་མེད་སྙིང་ག་བུ་མོ་རྒན་པ་གི་ཆོ་ག་ཡིན་ནའི་དཔལ་སྲིད་སྙིང་རྗེ་ཡག་ཐག་ཆོད་ཡོད། དངོས་གནས་ད་ག་ལ་བ་ད། ད་ཅིག་ཚིག་ཞེ་པོ་ཡག་པོ་དེ་འདྲ་ལབ་ཡ་མི་འདུག་དངོས་གནས། ད་ཚིག་ཡག་ག་ལས་ལྷག་ད་ཁོ་རང་སྙིང་ག་ལ་ཡོད། དངོས་གནས་དཔེ་ཡག་པོ་འདུག་སྙིང་ག་ཨ་ནི་དེ་ཡང་ང་རང་ད་ང་རང་སྐྱེ་དམན་ཟུར་པ་ལབ་ཀྱི་རེད་བ། ད་སྙིང་རྗེ་ད། མོ་རང་ཡིན་ནའི་རེད། ང་རང་ཡིན་ནའི་རེད། ད་ཅིག་གི་ང་རང་གཉིས་ཀྱི་ད་བསོད་བདེ་བསོད་ནམས་རེད། ཡང་སྤུ་གུ་གཉིས་ཡང་ཧྲ་ཐག་ཐག་ཡོད་པ་བྱས། འདི་ལ་ཡང་ཅིག་གི་ཡང་ཁྱོ་ག་དེ་ཅིག་གི་ཡང་རྣམ་པ་དག་པ་ཅིག་དངོས་གནས་ཡག་པོ་ཡོད་པ་ཅིག་རག་པ། ད་དེ་ཚོ་ཡང་དཀོན་མཆོག་ད་ག་རེ་བཤད་ན་མ་བཤད་ན། ད་ངས་སྐྱེ་དམན་ད་མ་རེད། ད་སྐྱེ་དམན་ཟུར་པ་རེད། སྐྱེ་དམན་ད་ང་རང་གཉིས་ཁ་བྲལ་ཚར་རེད། ཡིན་ནའི་སྐྱེ་དམན་མོ་རང་གིས་བསོད་བདེ་བསོད་ནམས་ཅིག་བསགས་ཡོད་རེད། ངས་ཀྱིས་བསོད་བདེ་བསོད་ནམས་ཅིག་བསགས་ཡོད་རེད། གཉིས་ཀ་གི་བསོད་བདེ་བསོད་ནམས་དེ་མཐུན་བྱས་བྱས་ནི་ད་ཁོ་སྙིང་རྗེ་ད་བུ་མོ་གཉིས་ཀ་ལ་ཡ་ཁྱོ་ག་ཡག་ཐག་ཆོད་ཡོད། དེ་ང་རང་ཡང་བསྔགས་བརྗོད་ཡོད། དངོས་གནས་ཁོ་རང་ད་ང་ཞེ་པོ་ཞེ་པོ་ད་གལ་ཆེ་མེད། ད་མང་ཆེ་སྤུ་གུ་གཉིས་ལ་ཡ་ད་འབྲེལ་བ་བྱེད་མཁན་ཡོད་ན་མེད་ན་ཚང་མ་སྐྱེ་དམན་མོ་རང་རེད། ངས་སྐྱེ་དམན་ལབ་ཀྱི་མེད་ད་ཡ། ད་སྐྱེ་དམན་སྔོན་མ་སྐྱེ་དམན་རེད། ད་ད་ལྟ་སྐྱེ་དམན་ཟེར་མཁན་མ་རེད། དེ་འདྲས་སོང་ཙང་མོ་རང་གི་བྱ་བྱེད་རེད། ད་མོ་རང་ཡང་དེ་འདྲའི་ཐོག་ལ་མོ་རང་ཡང་ཡག་ཐག་ཆོད་ཡོད་རེད། ད་ཅིག་ཕར་ཚུར་འབྲེལ་བ་བྱེད་ཡ་ད་ཅིག་ག་རེ་ཡིན་ནའི་ཡག་པོ་ཡོད་རེད། འོ་དེ་འདྲ་རེད། གང་ལྟར་མ་ལྟར་ད་གང་ལྟར་རྒྱུ་འབྲས་ཀྱི་རྟེན་འབྱུང་རེད། ད་ག་རེ་བཤད་ན་མ་བཤད་ན་རྒྱུ་དང་འབྲས་བུ་ལ་བརྟེན་ནས་བྱུང་བ་རེད། གཅིག་གིས་གཅིག་ལ་བརྟེན་ནས་བྱུང་བ་ཡོད་རེད་མ་གཏོགས། གཅིག་རང་གཅིག་གིས་ད་ཡོང་ཡ་དེ་འདྲ་གལ་ཡོད་མ་རེད་བ། ད་གང་ལྟར་མ་ལྟར་དོན་དག་རྡོག་རྡོག་ད་ཡིན་ནའི་ཡང་ང་འདི་ལབ་ཀྱི་མེད། ད་ཡང་ཁ་ཤས་ཀྱིས་བསམ་སྲིད་ཀྱི་རེད་ཡ། ཙ་ངས་གལ་བྱས་མེད་པ་རེད། ང་ཡི་འདི་ནང་ལ་ཅིག་མཉམ་པོ་ཡོད་པ་འདྲ་པོ་ཅིག་ང་གལ་ཁོ་ཅིག་བྱས་མེད་ད། སྐྱེ་དམན་རང་ཡིན། སྐྱེ་དམན་ད་སྐྱེ་དམན་ང་ལ་ཤོད་ཀྱི་འདུག་ཡང་འདི་ཚིག་འདི་ཡག་པོ་མི་འདུག་རེད་བ། ད་སྐྱེ་དམན་ཟུར་པ་ཡིན། ད་ང་ཡང་སྐྱེ་དམན་འདས་ཚར་བའི་གི་སྐྱེ་དམན་རེད། ད་ད་ལྟ་དམིགས་བསལ་སྐྱེ་དམན་གལ་མ་རེད། མོ་རང་ཡང་མོ་ཡང་ག་རེ་ཡིན་ནའི་ཡང་ང་ལ་ཐུག་མ་རེད་བ་ཡ། འོ་དེ་འདྲ་རེད། ད་དངོས་གནས་དེ་རིང་དེ་འདྲའི་འདྲ་བོ་ཅིག་ཉིན་ད་ཅིག་ཁོ་སྙིང་རྗེ་བུ་མོ་གི་ལྟད་མོ་འདྲ་བོ་ཞིག་ད་ནི་སོ་སོ་ད་དེ་རིང་འདུག་བྱས། དེ་ནས་མར་སྐོར་ར་འདྲ་བོ་ཞིག་བརྒྱབ། སྐེད་པ་དེ་ཡར་ན་བྱས་ཤིང་ང་འདུག་བྱས། ད་ད་ལྟ་ད་ག་སྐད་ཆ་འདྲ་བོ་ཞིག་སླེབས་སོང་། ད་ག་དེ་ཡིན་མ་གཏོགས་ཡང་དམིགས་བསལ་དེ་འདྲའི་གལ་མེད་ལགས་སོ། དེ་འདྲའི་འདྲ་བོ་ཞིག་ཡང་ནི་ད་བརྙན་ཐུང་ད་འདི་ཡིན། ད་དེ་རིང་བརྙན་ཐུང་འདི་དེ་འདྲའི་འདྲ་བོ་ཞིག་ང་ཞོགས་ཀས་ཁ་སང་ཅིག་དཀའ་ངལ་འདྲ་བོ་ཞིག་ད་དེ་འདྲ་ད་ངས་བརྙན་ཐུང་གོ་བསྡད་པ་ལ་ད་ངས་ཀྱི་ལ་ཡིན་རོ། བང་ལ་དེཤ་གི་ཧོ་ད་དེ་འདྲའི་གྲྭ་པ་ཅིག་ཡོད་རེད། སྙིང་རྗེ་ཁོ། ད་ངས་འདི་གནས་ཚུལ་ཅིག་ངས་ཞུས་བཞག་པ་རེད་བ། ད་ཁ་སང་གི་ཁོ་རང་གི་བརྙན་ཐུང་ནང་ལ་ངས་ཀྱི་ཁོ་རང་གི་བརྙན་ཐུང་ནང་ལ་ བཟོ་དུས་ཙམ་པ་ངས་ཀྱི་ད་འདི་ཞུ་ཐུབ་མ་སོང་། ད་ཁ་སང་ང་ལ་ཡ་བང་ལ་དེཤ་གི་གྲྭ་པ་ཅིག་ཡོད་རེད། ད་དགེ་འདུན་པ་རེད་བ། སྙིང་རྗེ་ཁོ་རང་། ཁོ་རང་ཕ་གིར་ད་ལྟ་ཆེད་སུ་བཏང་། ང་གཉིས་ཟླ་བ་མང་པོ་ང་གཉིས་སྐད་ཆ་བྱུང་མ་སོང་། ད་རྒྱུན་རིང་པོ་ཅིག་ད་ཁོ་ག་པར་ཕྱིན་ཡིན་ན་ཧ་གོ་མ་སོང་། ད་ག་ད་ཐོབ་རྒྱག་ཁོབ་རྒྱག་ཅིག་ག་པར་འདྲ་བོ་ཞིག་ལས་ང་ཚོ་ཅིག་ཕར་ཚུར་ཐུག་འཕྲད་འདྲ་བོ་བྱུང་བྱས་བྱས་ན་ཁོས་ཉི་མ་ཅིག་ང་ལ་ཡ་ཨ་ནི་ཁོ་ཕ་གི་སྤྲིང་ཝེལ་ལ་ཡ་འདི་ཅིག་ཡོད་ཙང་ད་ཁོ་རང་ཀམ་བོ་ཌི་ཡན་གྱི་ད་ནང་པ་གི་དགོན་པ་ཅིག་ཡོད་ཅེས། ཨ་ནི་དེ་ལ་ཡ་ཁོ་རང་དེང་སང་ཕ་གིར་བསྡད་ཀྱི་ཡོད་ས། ཨ་ནི་ཕ་གིར་ལ་ཡ་ད་ཅིག་ཁོ་རང་གི་ཡང་ད་ཅིག་དུས་ཆེན་ཅིག་རེད་ས། ཨ་ནི་དེ་ལ་ཡ་ཁྱོད་རང་ཡོང་གི་ཡོད་དུས། ང་འདི་ངེད་ལ་ང་ཧ་གོ་ར་གོ་མ་སོང་། དུས་ཆེན་ག་རེ་ཡིན་མིན་ད་ཁོ་རང་ང་སྐད་བཏང་རེད། དེ་འདྲ་དེ་འདྲ་རེད། ད་དུས་ཆེན་ཅིག་ཡོད་རེད་ལབ་ནི་མ་གཏོགས་ཕ་གིར་སླེབས་དུས་ཙམ་པ་གཞི་ནས་ད་དུས་ཆེན་ད་ག་རེ་ཡིན་མིན་ད་ཅིག་ད། ཁོང་ཚོ་ཝེ་ཀ་ཝེ་སག་ཡིན་ན་ཞིག་ལབ་ཀྱི་འདུག་ད་ཝེ་ཀ་ཝེ་སག་ས་ག་ས་ཅིག་ལབ་ཀྱི་འདུག་ད་ང་ད་འདི་ཨ་ནི་ཁོང་ཚོ་ཐེ་ར་པ་གི་ད་ནང་པ་ཡིན་པ་ཅིག་ལ་ཐེ་ར་པ་ཟེར་གྱི་འདུག་ད་ཁོ་རང་ཚོ་ཡང་ད་ང་ཡ་ནང་ཆོས་ཡ་ཞེ་པོ་གཏིང་ཟབ་པོ་ད་ང་ཚོ་ཤེས་ཀྱི་ཡོད་མ་རེད་བ་ཡ། ཡ་ཅིག་གི་ཐེག་དམན་དང་ཐེ་ར་པ་དང་གོ་དེའི་བར་ལ་ག་རེ་ཁྱད་པར་ཡོད་དངོས་གནས་ང་རང་ཡག་པོ་ཧ་གོ་མེད། ཨ་ནི་ཐེ་ར་པ་ལབ་ཀྱི་འདུག་ད་ཁོ་རང་ཚོ། ཨ་ནི་འདི་གི་ཨ་ནི་ཁོ་རང་ཚོ་ད་ལོ་གཅིག་ལ་ཡ་དུས་གཅིག་ལ་ཡ་ད་དེ་འདྲའི་གི་ན་བཟའ་གི་ཨ་ནི་དགེ་འདུན་པ་ཚོ་ལ་ཡ་ན་བཟའ་སྦྱིན་པ་བཏང་ཡ་ད་ཨ་ནི་ཞལ་ལག་སྦྱིན་པ་བཏང་ཡ་ད་ཅིག་ད་ཁོ་རང་གི་དུས་ཚོད་ཅིག་འདུག་ད་འོ་དེ་འདྲའི་གི་ད་དུས་ཆེན་འདྲ་བོ་ཅིག་ང་ཡོང་གི་ཡིན་པས་ས། ཡ་ཡ་ཡིན་དང་ཡིན་ལབ། ང་དེ་འདྲ་དགའ་བོ་འདུག་ལབ་ཡིན། དེ་ཚོ་ཧ་གོ་ཡ་དེ་ཚོ་ཡང་གལ་ཆེན་པོ་འདུག་ཨ་ནི་ང་འདུག་ཕྱིན་བྱས་ནི། འོ་འདིའི་སྐབས་སུ་ལ་ཨ་ནི་ང་གཉིས་འགྲོ་དུས་ཙམ་པ་ཡ་ད་ང་གཉིས་ཁོ་ང་གཉིས་ཀྱི་གནས་ལུགས་ཅིག་ཡོད་རེད་བ། ག་འདྲས་སེ་ཧ་གོ་ཡིན་དང་མེད་ལབ་ཅིག་ད་འདི་འདྲས་རེད། ད་ལོ་ཁ་ཤས་སྔོན་ལ་ཡ་ད་ཕུཊ་སི་ཀྲེ་ལ་ད་ང་ད་ལྟ་བསྡད་དང་བསྡད་བཞིན་པ་ཡི་ས་ཆ་དེ་ལ་ཡ་ཁོ་རང་ཉི་མ་ཅིག་འདི་འདྲས་སེ་ཐུག་རེད། ད་ང་ཚོ་ད་ལྟ་ང་ཚོ་བོད་པ་ཁ་ཤས་ཁ་ཤས་ངོ་ཤེས་ཀྱི་རེད། ད་ད་ལྟ་དགེ་བཤེས་ལགས་ཅིག་ཡོད་རེད། ཡང་ཁོ་རང་གིས་ཡག་པོ་ངོ་ཤེས་ཀྱི་རེད། དགེ་བཤེས་ལགས་ཀྱིས་ཁོ་རང་ལ་ཡ་དཔེ་མི་སྲིད་རོགས་པ་མང་པོ་བྱས་ཡོད་རེད། ད་ཁོང་ནས་ཁོ་རང་ལ་ཡ་དཔེ་རོགས་པ་བྱས་ཡོད་རེད། ང་ད་དམིགས་བསལ་དེ་འདྲ་གང་ཡང་མ་རེད། ད་མཚམས་མཚམས་ཁོས་ཀྱི་ཨ་ནི་ཁོ་དུས་སྐབས་ཅིག་ལ་ཡ་ཁོ་རང་དེ་ལ་ཡ་འདི་མ་ཆགས་པ་བྱས། མི་སེར་མ་ཆགས་པ་བྱས། དཀའ་ངལ་འདྲ་བོ་ཅིག་འཕྲད། ཁོ་མེན་ཊལ་རྦད་དེ་ཁོ་རང་སེམས་ཁམས་རྦད་དེ་དཀའ་ངལ་མང་པོ་ཞིག་འཕྲད་རེད་ཁོ་གི། ཨ་ནི་དེ་ཡི་ཐོག་ནས་ད་ངས་ཀྱི་ག་རེ་བྱས་ཡིན་ཟེར་ན། ད་ང་རང་ཚོ་ནང་ཆོས་ང་ནང་ཆོས་ཏེས་ཏེས་ད་སོ་སོ་ཚང་མས་ཀྱི་ཉན་གོ་རེད་བ་ཡ། ད་ང་རང་ཡིན་ནའི་ཏེས་ནང་ཆོས་གང་ཐུབ་ཐུབ་འདྲ་བོ་ཅིག་གི་སོ་སོ་གི་གང་ཆོས་པ་ཅིག་ང་རང་གི་ཐུབ་ཐུབ་ཉན་གི་ཡོད་རེད་བ། སོ་སོ་གི་ཐོས་པ་བྱེད་ཀྱི་ཡོད། ད་ཡིན་དེ་འདྲའི་གི་ཐོས་པ་ཅིག་གི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ད་རྩ་ཆེན་པོ་དཔེ་མང་པོ་ཡོད་རེད་རེད་བ། ཨ་ནི་དེ་ནས་ང་ཚོ་རབ་དང་རིམ་པ་གི་ད་ང་ཚོ་གི་དེ་ནས་མ་དགེ་བཤེས་རྣམ་པ་ཚོ་གི་ཆོས་མང་པོ་གནང་ཡོད་རེད། དེ་ནས་མ་ད། དེ་གའི་ཚང་མ་ད་དེང་སང་ཡུ་ཊུབ་ནང་ནས་མང་པོ་ཉན་འདུག་བ། སོ་སོ་གི་དུས་ཚོད་སོ་སོ་གི་ཁོམ་པ་དང་སོ་སོ་གི་གི་ལ་ཉེ་པོ་མ་བྱས་པ་བྱས་ནས་ཉན་པ་དང་ཐོས་པ་དེ་འདྲ་བྱས་པ་ན་བྱས་མང་པོ་འདུག་བ། ཨ་ནི་དེ་འདྲའི་དུས་ང་རང་ག་ལ་གང་འཚམ་ཅིག་ང་རང་ཐོས་པ་བྱེད་ཀྱི་ཡོད་ད། དེ་འདྲའི་གི་ད་ཅིག་སོ་སོ་ལ་ཡ་ཅིག་གི་ཆོས་འདྲ་བོ་ཏེས་ཧ་གོ་དེ་ཚོ་ངས་ཁོ་ལ་ཡ་སློབ་གསོ་འདྲ་བོ་རྒྱབ་བྱས་བྱས་ནས་ཁོ་ལ་ཞེ་པོ་ཅིག་ཕན་ཐོགས་སོང་། གང་ཞིག་ད་དེ་ག་འདྲ་ར་ཅིག་ཡིན་ན་ད་ཁོ་རང་ཁོ་ཡར་རྒྱས་ཞེ་པོ་འགྲོ་སོང་། དེ་ནས་ཅིག་ཅིག་ད་ཁོ་ད་རིང་ང་ལ་ཡ་དཔེ་འདི་ཅིག་ད་ཁོས་ཨ་ནི་ཁྱེད་རང་རྦད་དེ་བཀའ་དྲིན་ཆེན་པོ་ཡིན་ཟེར། ཨ་ནི་ང་དཀའ་ངལ་ཆེན་པོ་ཅིག་འཕྲད་པའི་སྐབས་སུ་ལ་ཨ་ནི་ཁྱེད་རང་གིས་ནང་ཆོས་ཀྱི་ཐོག་ནས་སློབ་བྱ་འདྲ་བོ་རྒྱབ་བྱས་བྱས་ནས་ང་ལ་ཡ་དཔེ་ཕན་ཐོགས་སོང་། ཨ་ནི་ཁྱེད་རང་བཀའ་དྲིན་ཆེན་པོ་ཡིན་ཟེར། ད་ད་གིན་མ་གཞི་འདི་ན་བརྙན་ཐུང་ནང་ལ་འདི་ངས་ཁོ་རང་དུས་ཆེན་དེ་ལ་འགྲོ་དུས་ཙམ་པ་བརྙན་ཐུང་ནང་ལ་ཁོ་རང་གིས་ལབ་ཡོད་རེད། དེ་ཚོ་ཚང་མ་དེ་ཙང་ད་དེ་ཚོ་དཔེ་སེམས་པ་ལ་སྐྱིད་པོ་འདྲ་ཞིག་འདུག་ཡ། ཅིག་གཞན་ལ་ད་ག་ཁུ་ཅིག་ང་རང་དཔལ་འབྱོར་གྱི་ཐོག་དེ་ཡིན་ནའི་རེད། ཞེ་པོ་ཞེ་པོ་གལ་ཡོད་མ་རེད། དེ་ནས་ཆོས་ལ་དེ་ཞེ་པོ་ཞིག་འདུག་བ་ཡ། སོ་སོ་གི་ཏོག་ཙམ་ཤེས་པ་དེ་གཞན་ལ་ཡ་ཕན་ཐོགས་པ་ན་གཞན་དེ་གི་སེམས་པ་ཅིག་འགྱུར་བ་ཐེབས་ནས་ད་ད་ལྟ་རེད་བ། ད་ཆ་འདྲ་བོ་ཅིག་ཡིན་ན་ཁོ་རང་ད་ཕ་གིར་བསྡད། ཁོ་རང་དངོས་གནས་ང་ལབ་ཀྱི་འདུག་ད་ཁོ་དཔེ་ང་སེམས་པ་འགྱུར་བ་ཐེབས་སོང་། ད་ཡིན་ན་ང་བར་སྐབས་ཅིག་ལ་ང་དཀའ་ངལ་འཕྲད་རེད། ད་འདི་གི་གནས་ཚུལ་མང་པོ་ཞིག་ད་ང་ཤེས་ཀྱི་མེད་རེད་བ། ཡང་ཁོ་རང་གིས་ང་ལ་ལབ་སོང་། ཨ་ནི་ད་འདི་ཚོ་ཁྱེད་རང་བརྙན་ཐུང་བཟོས་པ་ཡིན་ན་མ་ལབ་ཨ་ལབ་སོང་། ཡ་ཡ་ཡིན་ད་ཡིན་ད་ངས་ལབ་ཀྱི་མེད་ལབ་ཡིན་རེད་བ། དེ་འདྲའི་དཀའ་ངལ་མང་པོ་ཅིག་ཡོད་རེད། ཡང་སྐད་ཆ་མང་པོ་ཅིག་ཡོད་རེད། དེ་ཚོ་ངས་ཀྱི་ལབ་ཀྱི་མེད། ཡིན་ནའི་ད་ཁོ་རང་གང་ལྟར་མང་ལྟར་ཡང་ཆོས་ལ་སྒོ་ནས་ཞུགས་པ་དང་དེ་ཚོ་གི་ཅིག་ད་ཁོ་རང་ཡག་པོ་བྱེད་ཀྱི་ཡིན་ལབ་ཡ་ཅིག་ དེ་འདྲ་བྱུང་དུས་ཙམ་པ་དཔེ་དགའ་སོང་། དངོས་གནས་ཁོ་རང་མི་གཅིག་ལ་ག་རེ་མཐོང་ག་རེ་ཡིན་ན་མིན་ན་ཅིག་ཚིག་ཁ་ཤས་ཅིག་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ད་ང་རང་ཏེས་ཆ་ར་ཆོ་རེ་ཏེས་ཤིང་གི་འོག་ཏུ་དེ་གཞན་གཅིག་ལ་ཕན་ཐོགས་ནས་གཞན་གཅིག་འགྱུར་བ་ཐེབས་པ་ཡིན་ན་དཔེ་ཡག་པོ་རེད་བ། ད་ད་ལྟ་ཁོ་རང་དངོས་གནས་གྲྭ་པ་ད་ནས་བཟུང་པ་ང་དཔེ་ཁོ་རང་ཡག་པོ་བྱེད་ཀྱི་ཡིན་ཟེར། ད་ཁོ་རང་གིས་འདི་འདྲའི་ལབ་ཀྱི་འདུག་རེད་བ། ད་ཡིན་ནའི་ལ་ད་ཐུག་མ་ར། ད་ང་ཚོ་ཟེར་མཁན་ད་མི་ཟེར་མཁན་དེ་འགྱུར་བ་ག་འདྲ་མི་འགྱུར་བ་འདྲ་མི་འདྲ་འགྲོ་གི་འདུག་བ། ད་ཙང་འོན་ཏེ་རེད། ད་ཡིན་ནའི་གང་ལྟར་མ་ད་དུས་ཐོག་གཅིག་ལ་ཡག་པོ་ཆགས་པ་དེ་ཡག་པོ་རེད་བ་ཡ། འོ་དེ་འདྲའི་ད་གནས་ཚུལ་འོ་དེ་རེད། ད་ངས་ཁ་སང་ངའི་བརྙན་ཐུང་འདི་ནང་ལ་ངས་ཀྱི་ལབ་ཐུབ་མ་སོང་། ཨ་ནི་ངས་ད་རིང་འདུག་ཟེར། ཨ་ནི་འདུག་ཟེར་བྱས་བྱས་ཡིན་ཞུ་ཡ་ཡིན། ཨ་ནི་དེ་བརྙན་ཐུང་འདི་ད་དེ་འདྲའི་འདྲ་བོ་ཅིག་གང་ལ་ད་རིང་གི་བརྙན་ཐུང་འདི་དུམ་དུམ་འདྲ་བོ་ཅིག་ཨ་ནི་ཚང་མ་ལ་ཨ་ནི་ད་རེ་ཞིག་ད་ནག་ཁུང་ཆ་ཉེ་ག་ལ་མོ་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་སེམས་བཟང་ཞུ་ཡ་ཡིན།